པུ་ཀ་ལི་ནོར་གྲོ་ཞིག་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་རྗེ་པོ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཕྱི་ང་རོ་ཆེན་པོ་སྒྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་བ་གསུམ་མི་ས། ཆོས་སྟོན་མཛོད་ཅིག་ཤུ་གྱུར་ཅིག་ཆོས་སྟོན་མཛོད་ཅིག་ཤུ་གྱུར་ཅིག་ཆོས་སྟོན་མཛོད་ཅིག་ཤུ་གྱུར་ཅིག་ཨོ་ད། དེ་རིང་ང་ཚོ་ག་རེ་ཟེར་དགོས་རེད། ཆོས་ཀྱི་སེམས་ཁ་ཕེབས་པའི་ཨ་ནི་ལས་བཀྲ་ཤིས་དོན་གྲུབ་ཚོགས་པའི་སློབ་མ་ཚང་མ། ཨ་ནི་དགོས་མིན་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་། ད་དེ་རིང་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད། ཁ་སང་སྔོན་མའི་གི་ད་འཆད་ཁྲིད་བྱེད་ས་ཚང་མ་དེ་ནི་མར་མུ་མཐུད་ནས་ཞུ་ཡ་རེད་བ། དེ་ཡི་དེ་ཚ་ནས་རྣམ་པ་ཚོ་ནི་དུས་ལེགས་ལེགས་བྱས་ནས་གསན་རོགས་བྱེད་ཟེར་ཞུ་ཡ་ཡིན། ད་དེ་རིང་དེ་སྲིད་དེ་ག་རེ་ཟེར་དགོས་རེད། ད་བྱེ་བྲག་སྨྲ་བའི་གི་ང་ཚོ་ལུགས་ལྔ་གི་རང་བཞིན་དེ་རེད་དོ། ལུགས་ལྔ་གི་རང་བཞིན་དེ། ཨ་ནི་ལུགས་ལྔ་གི་རང་བཞིན་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་ད་ང་ཚོ་ཅིག་ལུགས་ལྔ་སུ་15ཟེར་ཡ་སུ་འདྲ་བོ་དང་། ཨ་ནི་ས་བཅུ་ཟེར་ཡ་སུ་འདྲ་བོ་དེ་ཚོ་ཁོ་རང་ནང་བཞིན། ཨ་ནི་གདན་ས་ལ་ཡིན་ན་ཨ་ནི་ས་ལམ་ཁོ་རང་ལོགས་སུ་གྲུབ་མཐའ་ལས་ལོགས་སུ་བྱ་ཡ་གི་ལུགས་སྲོལ་ཡོད་རེད། ཨ་ནི་ད་ང་ཚོ་རྗེས་མ་རེད་བ། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་རྫོགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གོ་སྐབས་བྱུང་བ་ཡིན་ན། གཞུང་ཆེན་མོ་དེ་གའི་མགོ་མ་ཚུགས་པའི་སྔོན་ལ་ཉི་མ་ཁ་ཤས་ཀྱི་རིང་ལ། ཨ་ནི་ས་ལམ་དེ་ཏོག་ཙམ་ཞིབ་ཕྲ་ཞིབ་ཚགས་པ་ཐོག་ནས་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ནས་ད་དེ་ང་ཚོ་ངས་ཡང་ད་བྱེ་བྲག་སྨྲ་བའི་གི་ལུགས་ལྔ་གི་སྐོར་ཅིག་ཡོད་རེད་བ། དེ་ངོ་སྤྲོད་སྙིང་བསྡུས་ཤིག་བྱས། དེ་ཁོ་ད་ཁོ་དཔེ་ད་ས་ལམ་ཁོ་རང་དཔེ་ད་ཞིབ་ཅིང་ཕྲ་བའང་དེ་འགྲོ་མི་དགོས་པ་ཅིག་ད་དེ་རིང་གྲུབ་མཐའ་གི་འཆད་ཁྲིད་བྱེད་ཡག་གི་དུས་ཚོད་དེ་ཡིན་དུས། ཁོ་དེ་འདྲ་ཞུ་ཡ་ཡིན། ད་འདི་ལ་དམིགས་བསལ་གྱི་རེད་བ། དཔེར་ན་བྱེ་བྲག་སྨྲ་བའི་ལུགས་ལྔ་བཞག་གི་རེད་བ། ད་བྱེ་བྲག་སྨྲ་བའི་ལུགས་ལྔ་བཞག་འོང་དུས་ཙང་ནས། ག་རེ་ཟེར་དགོས་རེད། ད་བྱེ་བྲག་སྨྲ་བའི་གི་ལུགས་ལྔ་དེ། ཏོག་ཙམ་དམིགས་བསལ་མ་འདྲ་བ་ཅིག་ཡོད་རེད། ད་དམིགས་བསལ་མ་འདྲ་བ་དེ་ང་ཚོ་འདི་ག་དུས། ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའི་འདོད་པ་ཤེས་འོང་བའི་སྐབས་ལ་དེ་ཞུས་ན་ཡག་པོ་འདུག་ཟེར་བ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ད་དང་པོ་ཚོགས་ལམ་རེད། ཚོགས་ལམ་གྱི་སྐད་ཆ་དེ་བཤད་འོང་དུས་བྱེ་བྲག་སྨྲ་བའི་ལུགས་བྱས་ན་ང་ཚོ་འདི་ནང་ལ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་དེ་འདྲ་ཡོད་མ་རེད་མ་གཏོགས་བྱེ་བྲག་སྨྲ་བའི་གཞུང་ཆེན་མོ་དེ་ཚོ་ནང་ལ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་ལ་སོགས་པ་དེ་ཚོ་ནང་ལ་ཡོད་རེད། བྱས་ཙང་ཚོགས་ལམ་དེ་ལ་ཨ་ནི་གཙོ་ཕལ་གཉིས་བཞག་གི་ཡོད་རེད། ཚོགས་ལམ་ལ་གཙོ་ཕལ་གཉིས། ཚོགས་ལམ་གྱི་གཙོ་བོ་གཅིག་དང་ཨ་ནི་ཕལ་པ་གཅིག་གཉིས་བཞག་གི་རེད། ད་ཚོགས་ལམ་ལ་གཙོ་ཕལ་གྱི་ཐ་སྙད་བཏགས་པ་དེ། ཨ་ནི་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གི་ད་ཁོ་རང་ཚོ་གི་བཞེད་སྲོལ་ཅིག་བཤད་སྲོལ་ཅིག་རེད་མ་གཏོགས་ཅིག་དེ་ཨ་ནི་མདོ་སྡེ་པ་ཡན་ཆད་ཀྱིས་ཨ་ནི་ཚོགས་ལམ་ལ་གཙོ་ཕལ་གྱི་ཐ་སྙད་དུ་བཏགས་གི་མ་རེད། དེ་ད་རིང་འདི་ཁ་ཐུག་དེ་ལ་ཤེས་དགོས་ཡ་གི་གནད་འགག་ཅིག་ཡིན། ག་རེ་ཟེར་དགོས་རེད། བྱས་ཙང་ཚོགས་ལམ་ལ་གཙོ་ཕལ་གཉིས་བཞག་གི་རེད། ད་ཚོགས་ལམ་ལ་གཙོ་ཕལ་གཉིས་བཞག་གི་རེད། དེ་ཡིན་ན་ཡང་། ཐ་སྙད་བཏགས་གི་རེད། དེ་ཡིན་ན་ཡང་ཚོགས་ལམ་ཕལ་པ་དེ་ཨ་ནི། ག་རེ་ཟེར་དགོས་རེད། ང་ཚོ་ཚོགས་ལམ་མཚན་ཉིད་པ་ལ་བཞག་གི་ཡོད་མ་རེད། ད་ཚོགས་ལམ་ཕལ་པ་དེ་ཨ་ནི་གང་ཅིའི་ཅིག་ལ་བཞག་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ཚོགས་ལམ་དངོས་གནས་ལ་ཞུགས་པ་ལ་ག་རེ་གོ་གི་རེད་ཟེར་ན། དཔེར་ན་ཉན་ཐོས་འདྲ་བོ་ཅིག་ཆ་བཞག་ན་ཞུས་པ་ཡིན་ན་ད། ཉན་ཐོས་ཀྱི་ཚོགས་ལམ་དངོས་གནས་ལ་ཞུགས་ཡ་དེ། ཨ་ནི་རང་ཉིད་གཅིག་པུའི་ཆེད་དུ། རེད་བ། གཙོ་བོ་རང་ཉིད་གཅིག་པུའི་ཆེད་དུ་ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ། དེའི་རང་རྒྱུད་ལ་ག་དུས་སྐྱེས་པ་ཡིན་ན་ཡང་ད། ཚོགས་ལམ་ག་རེ་ཟེར་དགོས་རེད། ཚོགས་ལམ་དངོས་གནས་དེ་རྒྱུད་ལ་སྐྱེས་པ་རེད། ཚོགས་ལམ་ཁྱད་པར་ཅན་དེ་རྒྱུད་ལ་སྐྱེས་པ་རེད། དེ་དངོས་གནས་ཀྱི་དེ་ནི་ལམ་ལྔ་གི་ནང་ཚན་དུ་སྐྱེས་པའི་ཚོགས་ལམ་ངོ་མ་དེ་ཆགས་བསྡད་ཡོད་རེད། གང་ཟག་དེ་ལམ་ཞུགས་ཆགས་བསྡད་ཡོད་རེད། ལམ་ངོ་མ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། ཁ་སང་སྐད་ཆ་གོང་དུ་ཅིག་བྱུང་བ། སྤྱིར་བཏང་གི་དེ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རང་རྒྱུད་ལ་མ་ཐོབ་པའི་སྔོན་རོལ་ནས་ཡོད་ད། སྔོན་རོལ་ནས་ནི་གང་ཅི་ག་རེ་ཡོད་རེད་ཟེར་ན་ཞིང་གི་མཐུ་དང་། གནས་ཀྱི་བྱིན་རླབས་དང་། རེད་བ། དཔེར་ན་ཆ་བཞག་ན་སངས་རྒྱས་ཀྱིས་དཔེ་བྱིན་གྱིས་བརླབས་པའི་གནས་འདྲ་བོ་དེ་འདྲའི་གི་སྟོབས་ཀྱིས་དང་། ཞིང་གི་མཐུ་དང་། དེ་འདྲའི་གི་མཐུ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་མ་ཐོབ་པ་ཡིན་ན་ཡང་། ཁོ་རང་གི་ཞིང་གི་སྟོབས་དང་གནས་ཀྱི་ནི་མཐུ་ལ་བརྟེན་ནས་དགེ་བ་སྒྲུབ་དགོས་དུས་སྐབས་ལ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཡ་དགེ་བ་དེ་འདྲ་བསགས་རྒྱུ་ཡོད་རེད། ཐར་པ་ཆང་ཐུག་དགེ་རྩ། ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཡ་དགེ་བ་དེ་འདྲ་བསགས་རྒྱུ་ཡོད་རེད། དེ་འདྲའི་བསགས་འོང་དུས་སྐབས་ལ་ནི་གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཆགས་ཡོད་མ་རེད་དེ། ཡིན་ན་ཡང་དེའི་སྔ་རོལ་ནས་གང་ཟག་ཁོ་རང་གི་རྒྱུད་ལ་ཅིག་ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཡ་གི་དགེ་རྩ་རྩ་ཆེན་པོ་དེ་འདྲ་བསགས་རྒྱུ་ཡོད་རེད། དེ་འདྲའི་བསགས་མཁན་གྱི་དགེ་རྩ་དེ་ལ་ག་རེ་ཟེར་དགོས་པ་རེད་ཟེར་ན་ཚོགས་ལམ་ཕལ་པ། ད་འདི་ཚོགས་ལམ་ཕལ་པ་ཟེར་ཡ་གི་སྐད་ཆ་དེ་ཚོགས་ལམ་ངོ་མ་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་མིང་དེ་ཚོགས་ལམ་ལ་གཙོ་ཕལ་གཉིས་བཞག་ནས་ཚོགས་ལམ་ཕལ་པ་བཏགས་དགོས་པ་རེད། ཚོགས་ལམ་ངོ་མ་དེ་ཨ་ནི་ཚོགས་ལམ་ཁྱད་པར་ཅན་དེ་ཆགས་བསྡད་ཡོད། ཚོགས་ལམ་ཁྱད་པར་ཅན་དེ་ཨ་ནི་ག་རེ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། ཉན་ཐོས་དང་རང་རྒྱལ་ལྟ་བུ་ལ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་གཅིག་ལ་རང་ཉིད་གཙོ་བོ་རང་ཉིད་གཅིག་པུའི་ཆེད་དུ་ངེས་འབྱུང་གི་བསམ་པ་གཅིག་ལ་བཅོས་མ་མ་ཡིན་པ་གཅིག་ལ་ག་དུས་སྐྱེས་པ་ཡིན་ན་ཡང་དེ་དུས་ནི་ཨ་ནི་ཚོགས་ལམ་ངོ་མ་ལ་ཞུགས་པ་རེད། དེ་དུས་ཉན་ཐོས་ཀྱི་ཚོགས་ལམ་ལ་ཞུགས་པ་རེད། ཉན་ཐོས་ཀྱི་ལམ་ལ་ཞུགས་པའི་ཐོག་མ་དེ་ཆགས་བསྡད་པ་རེད། ཡིན་དུས་ཙང་ནི་ཚོགས་ལམ་གཙོ་ཕལ་གྱི་སྐད་ཆ་དེ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་ཐ་སྙད་དེ་ཡོད་མ་རེད་གསུངས། དེ་དང་པོ་ཞུ་ཡ་གཅིག་བྱས། ད་དེ་ག་རེ་ཟེར་དགོས་རེད། ཨ་ནི་བྱེ་བྲག་སྨྲ་བའི་ཚོགས་ལམ་གྱི་ད་སྐད་ཆ་བཤད་ཡོང་དུས་སྐབས་ལ་ཁོ་རང་གི་དམིགས་བསལ་གྱི་སྐད་ཆ་བཤད་ཡ་གཅིག་དེ་ཆགས་བསྡད་པ་རེད་ཟེར། མ་འདྲ་བ་བཤད་ཡ་གཅིག་དེ་ཆགས་བསྡད་པ་རེད་ཟེར་བ་དེ་ཞུས་དང་། དེ་ནས་ད་ཞུ་ཡ་གཞན་པ་གཅིག་ག་རེ་ཡོད་རེད་པས་ཟེར་ན། བྱས་ཙང་ད་ག་རེ་ཟེར་དགོས་རེད། ཉན་ཐོས་དང་རང་རྒྱལ་གྱི་སྐད་ཆ་བཤད་དེ་རེད་ད། ཉན་ཐོས་དང་རང་རྒྱལ་གྱི་སྐད་ཆ་བཤད་དུས་ཙང་ནི། ག་རེ་ཟེར་དགོས་རེད། ཉན་ཐོས་དང་རང་རྒྱལ་གྱི་སྐད་ཆ་བཤད་དུས་ཙང་ནི། མ་གི་ཚོགས་ལམ་ལ་དང་པོ་འཇུག་ས་གི་སྒོ་དེ། ཉན་ཐོས་ཚོགས་ལམ་དང་རང་རྒྱལ་ཚོགས་ལམ་ལ་དང་པོ་འཇུག་ས་གི་སྒོ་དེ་ག་རེ་ཡོད་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཡིན་པ་དེ་གཅིག་པ་རེད། རང་ཉིད་གཅིག་པུའི་ཆེད་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཡིན་པ་དེ་གཅིག་པ་རེད། གཙོ་བོ་རང་ཉིད་གཅིག་པུའི་ཆེད་དུ་ཟེར་དགོས་ར། གཙོ་བོ་རང་ཉིད་ཀྱི་ཆེད་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། ད་བཅོས་མ་མ་ཡིན་པ་ཟེར་དུས་སྐབས་ལ་ངང་གིས་སྐྱེ་བ། དཔེར་ན་ཆ་བཞག་ན་ང་རང་ཚོ་ད། ཡང་དེ་ཁོང་ཚོ་ཁ་ཤས་ཀྱིས་ཧ་གོ་གི་ཡོད་ཀྱི་མ་རེད་བ། བཅོས་མ་མ་ཡིན་པ་ཟེར་དུས་སྐབས་ལ་བློ་ངང་གིས་སྐྱེ་བ། དཔེར་ན་ཆ་བཞག་ན་ང་རང་ཚོ་གང་ཟག་ཕལ་པ་སོ་སོ་སྐྱེ་བོ་དེ་ཚོ་གི་རྗེས་ལ་དཔེར་ན། ཅིག་འདོད་ཆགས་ཟེར་ཡང་འདྲ་པོ་འདུག་ཞེ་སྡང་ཟེར་ཡང་འདྲ་པོ་དེ་ཚོ་འདྲེན་དགོས་མ་རེད་བ། ཤུགས་རྒྱག་དགོས་མ་རེད་བ། ཁོ་དམིགས་པ་དང་འཕྲད་པ་ཙམ་གྱིས་ངང་གིས་ཡོང་གི་རེད་བ། དེ་ནང་བཞིན་གྱི་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་དུས་ཙང་ནི། འབད་རྩོལ་གྱི་ཐོག་ནས་སྐྱེ་མི་དགོས་པ་དེ་གང་ཟག་ཁོ་རང་ངོས་ཀྱི་ལ་ངང་ངམ་ཤུགས་ཤུགས་ཡོང་བསྡད་ཡ། དེ་འདྲ་ཅིག་ཆགས་པ་ཡིན་ན་ཨ་ནི། ཚོགས་ལམ་ཞུགས་པ་རེད། དེ་སྤྱིར་བཏང་གི་ཉན་ཐོས་དང་རང་རྒྱལ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའང་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། རང་རྒྱལ་ལ་དེ་གི་སྒང་ལ་དེ་དང་མཉམ་དུ་གྲོགས་ཀྱི་ཚོགས་དེ་ཉན་ཐོས་ལ་མེད་པའི་རྒྱ་ཆེན་པོ་ཞིག་དགོས་རེད། གྲོགས་ཀྱི་ཚོགས་དེ་རྒྱ་ཆེན་པོ་ཞིག་དགོས་རེད། དེ་རང་རྒྱལ་ལ་ཁྱད་པར་གཅིག་རེད། ལྷག་པར་དུ་ཁོ་རང་གི་དམིགས་ཡུལ་དེ་གཙོ་བོ་དེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆེད་དུ། གཙོ་བོ་དེ་རང་རྒྱལ་དགྲ་བཅོམ་གྱི་གོ་འཕང་ཐོབ་པའི་ཆེད་དུ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེ་དགོས་རེད། ཉན་ཐོས་ལྟ་བུ་གཅིག་ཡིན་ན་གཙོ་བོ་དེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆེད་དུ་དམིགས་ཡུལ་དེ་མ་འོངས་པ་ཕུགས་ཀྱི་དམིགས་ཡུལ་དེ་དེ་བཞག་ནས་སྐྱེ་དགོས་ཀྱི། མ་གཞི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ནི་ཞུགས་པའི་སྒོ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཞུགས་ཡོང་དུས་སྐབས་ལ་རིགས་གཅིག་གི་ལམ་དེ་ཉན་ཐོས་ཀྱི་ཚོགས་ལམ་ཆགས་འགྲོ་ཡ་དང་། རིགས་གཅིག་གི་ལམ་དེ་རང་རྒྱལ་གྱི་ཚོགས་ལམ་ཆགས་འགྲོ་ཡ་དེ་ཕུགས་ཀྱི་དམིགས་ཡུལ་མི་འདྲ། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ལ་ཟིན་བྱེད་ཀྱི་དེ་ནི་པའི་གྲོགས་ཀྱི་ཆ་ནས་ཚོགས་མི་འདྲ། ད་དེ་འདྲ་གི་ཆ་ནས་ཁྱད་པར་ཡོང་གི་རེད། གཞན་ཁྱད་པར་ཞེ་དྲག་ཡོད་མ་རེད། ད་ཚོགས་ལམ་ཟེར་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། ད་ཚོགས་ལམ་གྱི་དང་སྦྱོར་ལམ་གྱི་བར་མཚམས་ལ་དེ་ལ་ཁྱད་པར་དེ་དེ་རེད། ཁ་སང་ཅིག་ཞུས་ཡིན་པ། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་བདེན་བཞི་མི་རྟག་སོགས་16། དེའི་ནང་ནས་གཙོ་བོའི་ནང་གི་གཙོ་བོ་དེ་ནི་སྟོང་པ་དང་བདག་མེད་ཆགས་བསྡད་ཡོད་རེད། མི་རྟག་སོགས་16ནང་གི་སྟོང་བདག་མེད་གཉིས་དེ་ཆགས་བསྡད་ཡོད་རེད། ད་མི་རྟག་སོགས་16གཉིས་ཀྱི་སྟོང་བདག་མེད་གཉིས་སྐད་ཆ་བཤད་ཡོང་དུས་སྐབས་ལ། དེ་འདྲའི་གི་སྟོང་བདག་མེད་གཉིས་པོ་དེ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་པ་ཡིན་ན་ཡང་། ཡང་མིན་ན་ཞི་ལྷག་ཟུང་འབྲེལ་ག་དུས་ཐོབ་པ་ཡིན་ན་ཡང་། སྟོང་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ་དང་ལྷག་མཐོང་ཐོབ་པ་དང་། ཨ་ནི་ག་རེ་ཟེར་དགོས་རེད། སྦྱོར་ལམ་དྲོད་ལ་འཕོས་པ་གསུམ་པོ་དེ་དེ་དཔེ་དེ་དུས་ཚོད་གཅིག་རེད། སྟོང་བདག་མེད་ལ་དམིགས་པའི་ལྷག་མཐོང་ཐོབ་པ། སྟོང་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་དེ་སྦྱོར་ལམ་དྲོད་ཐོག་མར་སྐྱེས་པ། དེ་གསུམ་པོ་དེ་དུས་ཚོད་གཅིག་ཏུ་འཁེལ་དུས་ཙང་ནི། དེ་འདྲའི་གི་ད་སྟོང་ཉིད་རྟོགས་པའི་ལྷག་མཐོང་དང་སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ། དེ་མ་ཐོབ་པའི་བར་མཚམས་ལ་གི་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་གཅིག་ནི་དེ་མ་ཆད་པའི་བར་མཚམས་ལ་གི་དེ་ནི་ལམ་ཡོངས་རྫོགས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཚོགས་ལམ་ཟེར་གྱི་ཡོད་རེད། ཚོགས་ལམ་ཟེར་གྱི་ཡོད་རེད། ད་ད་ལྟ་དེ་བྲི་གོང་གཤོག་ཡན་དུ་དེ་ནི་བེམ་པོ་ཟེར་ན། དེ་ནི་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་དེ་གསུམ་པོ་དེ་སྟོང་བདག་མེད་རེད་ད། སྟོང་བདག་མེད་བསྒོམས་པའི་དེ་གསུམ་པོ་དེ་དུས་ཚོད་གཅིག་རེད། དུས་ཚོད་གཅིག་རེད་ཞུས་ན། ལྷག་མཐོང་། ཨ་ནི་ཞི་ལྷག་ཟུང་འབྲེལ། ཨ་ནི་སྦྱོར་ལམ་དྲོད་སྐད་ཅིག་དང་པོ་གསུམ་པོ་དེ་དུས་ཚོད་གཅིག་རེད། དེ་སྐྱེ་ཡག་གི་དུས་ཚོད་དེ། ཨོ་དེ་རེད། ད་ད་དེ་ཞུ་ཡ་གཅིག་བྱས་རེད་བ། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ཚོགས་ལམ་ཟེར་བ། འདི་འདྲ་ཞིག་ཚོགས་ལམ་ཟེར་དུས། ཚོགས་ལམ་ཟེར་ནི་ག་རེ་བྱས་ནས་ཚོགས་ལམ་ཟེར་གི་ཡོད་རེད་ཟེར་ན། ད་གནས་སྐབས་དེ་ལ་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྟོང་བདག་མེད་ལ་དམིགས་པའི་སྟོང་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་སྐྱེ་ཡ་དང་། སྟོང་བདག་མེད་རྟོགས་པའི་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་སྐྱེད་པའི་དོན། རྣལ་འབྱོར་སྐྱེད་པའི་ཆེད་དུ། ཨ་ནི་གཙོ་བོ་དེ་ཚོགས་བསགས་པའི། གཙོ་བོ་རེད་ད། ད་གཙོ་བོ་ཚོགས་བསགས་པའི་གི་ལམ་གྱི་ཆ་དེ་ཚོགས་གཙོ་བོ། རང་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་དང་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་སྐྱེད་པ་ལ། དེ་ཚོགས་ཀྱི་མཐུ་ཆེན་པོ་ཅིག་གང་ཟག་དེའི་རྒྱུད་ལ་མེད་ན་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ཚོགས་རྒྱ་དེ་ལ་ཚོགས་ཡག་པོ་ཅིག་མ་རྫོགས་ན་སྐྱེ་མི་ཐུབ་པའི་ཚུལ་ནི་གཙོ་བོ་དེ་གནས་སྐབས་དེ་ལ་དེ་ག་རེ་ཟེར་དགོས་རེད། ཚོགས་བསགས་པའི་གནས་སྐབས་དེ་ཆགས་བསྡད་པ་ཡིན་ཙང་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཨ་ནི་ཚོགས་ལམ་ཟེར། དེ་དང་པོ་ཚོགས་ལམ་ཟེར་ཡག་གི་གོ་དོན་གཅིག་དེ་རེད། གོ་དོན་གཉིས་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཚོགས་ལམ་གྱི་གནས་སྐབས་དེ་ལ་གཙོ་བོ་དེ་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཚོགས་ལམ་གྱི་གནས་སྐབས་དེ་ལ་གཙོ་བོ་དེ་ཐོས་གཞུང་དང་བསམ་གཞུང་དེ་གཙོ་ཆེ་བ་རེད། སྐབས་འགའ་ཞིག་ལ་ཡང་ང་ཚོ་ཅིག་མི་རྟག་པ་ལ་སོགས་པ་དེ་འདྲའི་སྒོམ་པའི་སྒོམ་གཞུང་ཡོང་ཆོག་གི་རེད། དེ་ཡིན་ན་ཡང་གཙོ་བོ་དེ། གཙོ་བོའི་དབང་དུ་བྱས་ན་གཙོ་ཕལ་གྱི་སྐད་ཆ་བཤད་པ་ཡིན་ན་གཙོ་བོ་དེ། ཨ་ནི་ག་རེ་ཟེར་དགོས་རེད། ཐོས་གཞུང་དང་བསམ་གཞུང་གཉིས་དེ་གཙོ་ཆེ་བ་ཆགས་དེར་སྒོམ་གཞུང་ཧ་ཅང་གི་ཉུང་ཉུང་རེད། དེ་སྒོམ་གཞུང་ཉུང་ཉུང་རེད་ཟེར་དུས་སྐབས་ལ་སྟོང་བདག་མེད་ལ་དམིགས་པའི་སྒོམ་གཞུང་དང་། ཨ་ནི་ཕལ་ཆེར་མེད་པ་ལྟ་བུ་རེད། ད་སྟོང་བདག་མེད་ལ་དམིགས་པའི་སྒོམ་གཞུང་། སྟོང་བདག་མེད་ལ་དམིགས་པའི་ག་རེ་ཟེར་དགོས་རེད། ལྷག་མཐོང་ད་སྒོམ་གཞུང་ལབ་དགོས་མི་འདུག་ད། ལྷག་མཐོང་དང་དེ་ཚོ་ཡོད་མ་རེད་དེ། ག་རེ་ཟེར་དགོས་རེད། མི་རྟག་པ་ཡིད་དུ་བྱེད་པའི་སྒོམ་གཞུང་དེ་འདྲ་ཡོད་རེད། དེ་ཡང་དཔེ་ག་རེ་ཟེར་དགོས་དུས་ཚོད་ཐུང་ཐུང་དང་ཉུང་ཉུང་ལ་མ་གཏོགས་ཡོད་མ་རེད། གཙོ་བོ་དེ་ཐོས་བསམ་གཙོ་ཆེ་བ། ཐོས་གཞུང་དང་བསམ་གཞུང་གཙོ་ཆེ་བའི་གནས་སྐབས་ཡིན་ཙང་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཨ་ནི་ཚོགས་ལམ། ཚོགས་ལམ་གསུངས་པ་རེད། དེ་འདྲས་ངས་དེ་ཞུས་ན། ད་དེ་ཞུས་ཅི་བྱེད། ཨ་ནི་ག་རེ་ཟེར་དགོས་རེད། ད་ཚོགས་ལམ་ཟེར་ན། ཨ་ནི་ང་ཚོ་ནང་གི་ད་ཚོགས་ལམ་གྱི་མཚན་ཉིད་བཞག་དུས་སྐབས་ལ་ཆོས་ངེས་རྟོགས། ཆ་ནོར་ཆོས་ཟེར་ཆོས་མངོན་པར་རྟོགས་པ། ཆོས་ངེས་རྟོགས། ཆོས་མངོན་པར་རྟོགས་པ་དེ་ཚོགས་ལམ་གྱི་མཚན་ཉིད་བཞག་དགོས་རེད། དགེ་བཀྲ་ཤིས་དོན་གྲུབ། ད་ཆོས་མངོན་པར་རྟོགས་པ་ཟེར་ད་རེས་འདི་ཆོས་ཟེར་ཡ་དེ་གཙོ་བོ་དེ་ཚིག་ལ་གོ་དགོས་རེད་ཟེར། ཚིག་ལ། ང་ཚོ་ཚིག་ཡོད་རེད་བ། ཚིག་དང་དོན་གྱི་ཚིག་ལ་གོ་དགོས་རེད་ཟེར། དེའི་གོ་བ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་ཚོགས་ལམ་གྱི་གནས་སྐབས་དེ་ལ་གཙོ་བོ་དེ་ཐོས་གཞུང་གཙོ་བོ་སྒྲ་ལ་བརྟེན་དགོས་པ་རེད། ཨ་ནི་གཞན་པ་གཅིག་དེ་ག་རེ་ཟེར་ན་རྒྱུ་མཚན་ལ་བརྟེན་དགོས་ར། གཙོ་བོ་རྒྱུ་མཚན། རྒྱུ་མཚན་ལ་གཙོ་བོ་བརྟེན་པ་རེད། རྒྱུ་མཚན་རྟགས་བཀོད་ཡག་གི་ཚིག་ཡོད་རེད་བ། དེ་ཡིན་ན་དེ་ཡི་དགོས་རེད་ཟེར། རྒྱུ་མཚན་གྱི་ཕ་གི་རྟགས་སྦྱོར་བཀོད་ཡག་གི་ཚིག་དང་སྦྱོར་ངག་དང་རྟགས་སྦྱོར་དང་གཏན་ཚིགས་ཀྱི་ངག་དང་སྒྲུབ་ངག་དང་སྔོན་མ་ཞུས་པ་ནང་བཞིན་བྱས་ན་ཐལ་འགྱུར་གྱི་ངག་དང་། སྔོན་མ་ང་ཚོ་བསྡུས་གྲྭ་སློབ་ཚན་ཅིག་ཏུ་ཞུས་ཡིན་པ་དེ་གས་དེ་ལ་གཙོ་བོ་བརྟེན་པ་ཡིན་ཙང་། དེ་ནི་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་ཆོས་ངེས་རྟོགས། དེ་ཆོས་ངེས་རྟོགས་ཞེས་པའི་ཆོས་དེ་གཙོ་བོ་དེ་ཚིག་ལ་གོ་རྒྱུ་རེད་དོ། གཙོ་བོ་དེ་ཚིག་ལ་གོ་རྒྱུ་རེད། དེ་འདྲ་ཡིན་ཙང་ཆོས་ངེས་རྟོགས་ཟེར་དགོས། ད་སྦྱོར་ལམ་ལ་སླེབས་འོང་དུས་སྐབས་ལ་དེ་ནི་སྦྱོར་ལམ་གྱི་མཚན་ཉིད་དེ་ལ་དོན་ངེས་རྟོགས། ད་སྦྱོར་ལམ་དེ་ཞི་ལྷག་ཟུང་འབྲེལ་ཐོབ་པ་རེད། ལྷག་མཐོང་ཐོབ་པ་རེད། སྒོམ་གཞུང་གཙོ་བོ་ཆགས་འོང་དུས་སྐབས་ལ་སྒོམ་གཞུང་རེད་འོང་དུས། ཨ་ནི་ཁ་ཐུག་རེད། ད་དངོས་སུ་དེ་ག་སོ་ང་ཚོ་ཅིག་དངོས་སུ་ང་ཚོ་གཞན་གྱི་འཐད་པ་ལ་དངོས་སུ་བརྟེན་མི་དགོས་རེད། དངོས་སུ་ཚིག་འཐད་པ་ལ་གཙོ་བོ་བརྟེན་མི་དགོས་པ་དང་། ཨ་ནི་ད་ག་ནང་བཞིན་རྒྱུ་མཚན་ལ་བརྟེན་མི་དགོས་པ་ཆགས་འདུག་ད། སྒོམ་གཞུང་ཆགས་འོང་དུས་རྒྱུ་མཚན་ལ་བརྟེན་དགོས་མ་རེད། དེ་རྗེས་དཔག་ཚད་མ་མ་ཡིན་གྱི་ཆགས་ཚར་རེད། སྒོམ་གཞུང་ཆགས་འོང་དུས་སྐབས་ལ་རྒྱུ་མཚན་ལ་བརྟེན་དགོས་མ་རེད། དེ་གནད་འགག་ཅིག་ཆགས་བསྡད་རེད། ཨ་ནི་ཁོ་སྒོམ་གཞུང་ཆགས་འོང་དུས་སྐབས་ལ་དོན་དག་གི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་། ཐོས་གཞུང་དང་བསམ་གཞུང་གི་ཡུལ་དུ་བྱེད་འོང་དུས་གསལ་པོ་རང་ཡོད་མ་རེད། ད་སྒོམ་གཞུང་གི་ཡུལ་དུ་བྱེད་འོང་དུས་དོན་དག་དེ་ཞེ་པོ་ཅིག་གསལ་པོ་ཅིག་མཐོང་ཐུབ་ཡོད་དུས། ཨ་ནི་དེའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་དོན་ངེས་རྟོགས། དོན་ངེས་རྟོགས། བྱས་ཙང་ད་ལྟ་འདི་ངས་ཁ་གསལ་ཏོག་ཙམ་བྱས་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། ག་རེ་ཟེར་ན། སྦྱོར་ལམ་གྱི་ཐོག་འོང་དུས་ཙ་ནས་གཙོ་བོ་དེ་སྒོམ་གཞུང་ཆགས་འགྲོ་ར། གཙོ་བོ་སྒོམ་གཞུང་ཆགས་འོང་དུས་ཙ་ནས་སྒོམ་གཞུང་ཟེར་མཁན་དེ་རྒྱུ་མཚན་ལ་ལྟོས་དགོས་མ་རེད་ད། སྒྲུབ་ངག་དང་ཐལ་འགྱུར་དང་གཏན་ཚིགས་ལ་ལྟོས་དགོས་མ་རེད། ཁོ་རང་དཔེ་ངང་གིས་བྱེད་མཁན་ཆགས་འདིར། དོན་ག་རེ་གི་ཐོག་ལ་དམིགས་གཏད་ག་རེ་གི་ཐོག་ལ་བཞག་པ་ཡིན་ན་ཡང་ངང་གིས་བྱེད་མཁན་རྒྱུ་མཚན་ལ་ལྟོས་མི་དགོས་པ། དེ་ཆགས་འོང་དུས་སྐབས་ལ་ཁོ་གཙོ་བོ་དེ་ད་ལྟ་རྒྱུ་མཚན་དང་ཚིག་ལ་ཁ་ཐུག་བརྟེན་དགོས་མ་རེད། ད་ཐད་ཀར་བརྟེན་དགོས་མ་རེད། དེ་དང་པོ་དེ་ཞུ་ཡ་གཅིག་བྱས། གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཚོགས་ལམ་གྱི་གནས་སྐབས་སུ་དཔེར་ན་སྟོང་ཉིད་འདྲ་བོ་བྱས་ན། སྟོང་ཉིད་མ་རེད་ད། བདག་མེད་འདྲ་བོ་བྱས་ན་ཚོགས་ལམ་གྱི་གནས་སྐབས་སུ་བདག་མེད་སྒོམ་འོང་དུས་སྐབས་ལ་གསལ་པོ་རང་ཡོད་མ་རེད། མི་གསལ་བ་རེད། ཁོ་ཐོས་གཞུང་དང་བསམ་གཞུང་ལ་གསལ་པོ་ཡོད་མ་རེད། ཡུལ་གསལ་པོ་མཐོང་ཐུབ་མ་རེད། སྒོམ་གཞུང་ཆགས་འོང་དུས་སྐབས་ལ་ཞེ་པོ་ཅིག་གསལ་པོ་མཐོང་གི་རེད། དེ་འདྲ་ཡིན་ཙང་ཁོ་ལ་དོན་ངེས་རྟོགས་ཟེར་ཡ་གི་དོན་དག་རང་གི་ཐོག་ལ་དཔེ་དོན་རང་དཔེ་གསལ་པོ་ཆགས་འོང་དུས། འོ་ད་དེ་འདྲ་གི་དོན་དག་ཡོད་རེད། ད་དེ་དཔེ་བཞག་འོང་དུས་སྐབས་ལ་དེ་ནི་གཞུང་ཆེན་པོ་ཚོ་ནས་དཔེ་དེ་འདྲ་བཞག་ཡོད་རེད། ཚོགས་ལམ་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་བདག་མེད་འདྲ་པོ་ཞིག་སྒོམ་དུས་སྐབས་ལ་ཚོགས་ལམ་ཟེར་ཡ་དེ་དཔེར་ན་ང་ཚོ་བུད་ཤིང་ཡོད། བུ་རམ་གྱི་ཤིང་། བུད་ཤིང་ཡོད། ཤིང་བུ་རམ་གྱི་ཤིང་ཟེར་ནི་ཤིང་ཅིག་ཡོད། དེ་ནི་བུད་ཤིང་། ཚོགས་ལམ་སྐབས་དུས་དེ་ལ་བུད་ཤིང་གི་པགས་པ་མྱོང་བ་ནང་བཞིན་ཅིག་སྤྱིར་བཏང་གི་བུ་རམ་གྱི་ཤིང་དེ་གི་པགས་པ་དེ་མངར་མོ་ཏོག་ཙམ་ཡོད་རེད། ཨ་ནི་པགས་པ་དེ་མར་བཀོག་ཚར་བའི་རྗེས་ལ་ད་ནང་ལོགས་དེ་གི་མངར་མོ་མངར་ཆང་ཅིག་ཡོད་རེད་བ། རེད་བ། ཡིན་ན་ཡང་པགས་པ་དེ་ཡང་མངར་མོ་ཏོག་ཙམ་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ལམ་གྱི་གནས་སྐབས་དེ་ལ་དཔེ་ག་རེ་ཟེར་དགོས་རེད། སྤྱིར་བཏང་ཁོ་མངར་མོ་མྱངས་བསྡད་ཀྱི་ཡོད་པ་གང་ཞིག་ཅིག་ལ་རྦད་དེ་ཁོ་རང་མངར་མོ་མངར་ཆང་དེ་ཡང་མྱངས་མ་ཐུབ་པ། ད་སྦྱོར་ལམ་ཆགས་འོང་དུས་སྐབས་ལ་དེ་ནི་དཔེ་ནང་ལོགས་ཀྱི་དོན་དག་རང་། དཔེ་ནང་གི་དཔེ་མངར་མོ་མངར་ཆང་རང་དེ་མྱོང་ཐུབ་ཀྱི་ཡོད་མཁན་དེ་ཆགས་འོང་དུས་སྐབས་ལ། ཨ་ནི་སྦྱོར་ལམ་དེ་འདུག་སེ་དཔེ་སྦྱར་ཡོད་རེད། དེ་འདྲ་ཡིན་ཙང་དོན་ཟེར་ཡ་དང་ཆེས་ངེས་ཐུབ་ཟེར་ཡ་གོ་བདེ་དེ་དེའི་ཐོག་ནས་སྦྱར་ཡོད་རེད། གཞུང་ནང་ལ་དེ་འདྲ་བྱས་ནས། ཚོགས་ལམ་སྦྱོར་ལམ་གྱི་དཔེ་ཆགས་འོང་དུས་དེ་འདྲ་བྱས་ནས་བཞག་ཡོད་རེད། ད་དེ་ཞུ་ཡ་གཅིག་བྱས། ཨ་ནི་ག་རེ་ཟེར་ད། ཚོགས་ལམ་ལ་ཆེ་འབྲིང་ཆེ་ས་བཞག་འདྲ་བོ་དེ་ཚོ་ད་ལྟ་གོང་མ་དུ་བྱས་པ་ཞིག་བྱས་པ་ཅི་ཡང་ཡོད་རེད། དེ་བྱས་པ་ཅི་ཡང་བྱས། ད་སྦྱོར་ལམ་གྱི་སྐད་ཆ་བཤད་ཡོང་དུས་སྐབས་ལ། ད་བྱེ་བྲག་སྨྲ་བའི་གི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཡ་དེ་ད་ལྟ་གོང་མ་དུ་བྱས་པ་བྱས། སྤྱིར་བཏང་གི་མིང་དེ་འདྲའི་བཏགས་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་དབྱེ་བ་དེ་བྱས་པ་ཞིག་རེད། ད་དམིགས་བསལ་མི་འདྲ་བའི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། སྦྱོར་ལམ་དྲོད་ལ་ཆུང་འབྲིང་ཆེ་ས་ཡོད་རེད། རྩེ་མོ་ལ་ཆུང་འབྲིང་ཆེ་ས་ཡོད་རེད། སྦྱོར་ལམ་བཟོད་པ་ལ་ཆུང་འབྲིང་ཆེ་ས་ཡོད་རེད། སྦྱོར་ལམ་ཆོས་མཆོག་མགོ་ལ་སླེབས་འོང་དུས་ཙང་ནི། ཨ་ནི་ག་རེ་ཟེར་དགོས་རེད་ད། ཆོས་མཆོག་དེ་ག་རེ་ཟེར་དེང་ཐོག་སྐད་ཅིག་མའི་ཡུད་ཙམ་གཅིག་ལ་མ་གཏོགས་ཡོད་མ་རེད་གསུངས་པ་རེད། ཆོས་མཆོག་དེ། སྦྱོར་ལམ་ཆོས་མཆོག་ལ་ཆུང་འབྲིང་ཆེ་ས་དབྱེ་བ་ཕྱེ་ཡ་ཡོད་མ་རེད། ཆོས་མཆོག་གང་ཅིའི་ཕྱིར་ན་རེད་ད། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་རང་རྒྱལ་གྱི་སྦྱོར་ལམ་ཆོས་མཆོག་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཐེག་ཆེན་ལབ་ཀྱི་མ་རེད་བ། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་གང་ཅིའི་ཕྱིར་ན་ཡང་ཁོ་རང་དེང་ཐོག་སྐད་ཅིག་མའི་ཡུད་ཙམ་གཅིག་མ་གཏོགས་ཡོད་མ་རེད། དེང་ཐོག་སྐད་ཅིག་མ་སྔོན་མ་ང་ཚོ་གཅིག་ཞུ་ཡ་ཞུས་ཚར་ཡོད་འདུག་ཟེར་ནས། ངས་ཞག་ཚོགས་སྐད་ཅིག་མ་རེད་བ། ཞག་ཚོགས་སྐད་ཅིག་མ་འདི་ལ་ཆ་65་ཆད་པ་ཡིན་ན་དེ་ནི་ཆ་ཤས་གཅིག་དེ། དེང་ཐོག་སྐད་ཅིག་མ་ཆགས་བསྡད་ཡོད་རེད། དེ་ཡུད་ཙམ་གཅིག་མ་གཏོགས་ཡོད་མ་རེད། ཡུད་ཙམ་ཧ་ཅང་གི་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ། ད་ད་ལྟ་སྦྱོར་ལམ་ཆོས་མཆོག་ལ་ཆུང་འབྲིང་ཆེ་ས་གི་དབྱེ་བ་མི་ཕྱེད་པ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཅིག་པ་རེད། ཨ་ནི་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་ཆོས་མཆོག་ལ་ཆུང་འབྲིང་ཆེ་ས་དབྱེ་བ་ཡོད་རེད། ཆོས་མཆོག་ཟེར་མཁན་དེ་རིང་པོ་ཡོད་རེད། དུས་ཚོད་རིང་པོ་ཡོད་རེད། ཨ་ནི་ཅི་ལེབ་སོང་འདྲ་བྱས་སོང་། དེ་ནས་དེ་འདྲ་ཡིན་དུས་ཙང་ནི། ད་དེ་ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་ཨ་ནི་སྦྱོར་ལམ་ཆོས་མཆོག་ལ་ཡང་ཆུང་འབྲིང་ཆེ་ས་དབྱེ་བ་ཕྱེ་རྒྱུ་ཡོད་རེད། དུས་ཚོད་རིང་པོ་ཡོད་རེད། སེམས་ཙམ་པ་དང་རང་རྒྱུད་པ་ཐལ་འགྱུར་བ་བྱས་ན། དེ་རེད། ད་དེ་དམིགས་བསལ་གྱི་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བར་མཚམས་ལ་མ་འདྲ། མདོ་སྡེ་པའི་ཞེ་འདོད་མ་འདྲ་བ་གཅིག་རེད་དོ། དེ་དང་པོ་ཞུ་ཡ་གཅིག་བྱས། ཨ་ནི་ད་སྦྱོར་ལམ། ད་སྦྱོར་ལམ་གསུངས་པ་རེད། སྦྱོར་བའི་ལམ་གསུངས་པ་རེད། སྦྱོར་བའི་ལམ་ཟེར་ཙང་ནི་ག་རེ་གི་སྦྱོར་བ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་མཐོང་ལམ་གྱི་སྦྱོར་བ་ཆགས་བསྡད་ཡོད་རེད་ཟེར། ད་གཙོ་བོ་དེ་མཐོང་ལམ་གྱི་སྦྱོར་བ། ད་མཐོང་ལམ་གྱི་གནས་སྐབས་དེ་ལ་གཙོ་བོ་ག་རེ་ཆགས་ཀྱི་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ལམ་ཐོབ་པ་རེད་བ་ད། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ། དེ་མངོན་སུམ་གྱི་གང་ཟག་གི་བདག་མེད་རྟོགས་ཐུབ་མཁན་དེ་འདྲའི་ཆགས་འོང་དུས། ཨ་ནི་སྦྱོར་ལམ་དྲོད་འགོ་བཙུགས་འོང་དུས་ནས། དེ་ནས་ག་རེ་ཟ། དོན་སྤྱི་གི་སྣང་བ་ཞིག་ཡོད་རེད་བ། གང་ཟག་གི་བདག་མེད་སྒོམ་འོང་དུས་དོན་སྤྱི་གི་སྣང་བ་དེ་མར་ཨ་ནི་ཟད་ཡག་གི་འགོ་བཙུགས་ཡོང་གི་རེད། དོན་སྤྱི་གི་སྣང་བ་དེ་མར་ཤུགས་ཆུང་རུ་འགྲོ་ཡག་འགོ་བཙུགས་ཡོང་གི་རེད། དོན་སྤྱི་གི་སྣང་བ་དེ་ཤུགས་ཆུང་རུ་འགྲོ་ཡག་གི་འགོ་བཙུགས། འགོ་དེ་བཙུགས་འོང་དུས་ག་ལ་དེ་ནི་དཔེ་ཁོ་རང་མངོན་སུམ་མཇལ་ཡག་གི། བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་ངོ་བོ་མཇལ་ཡག་དེ་འགོ་བཙུགས་ཡོང་དུས་ག་ལ། ཨ་ནི་གཙོ་བོ་དེ་ད་སྦྱོར་བའི་ལམ་ཟེར་དུས་ག་ལ་སྦྱོར་བ། ག་རེའི་སྦྱོར་བ་རེད་ཟེར་ན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་སྦྱོར་བ། ད་ང་ཚོ་སྒྲ་བཤད་འདྲ་བོ་བྱས་པ་ཡིན་ན་དེ་འདྲ་ཡིན་ས་རེད། སྦྱོར་ལམ་ཟེར་དུས་ག་ལ། གོ་བ་དེ་ཡང་སྤྱིར་བཏང་དེ་མ་ཡིན་པའི་གཞན་པ་གཞན་པ་དེ་འདྲ་བཤད་རྒྱུ་ཡོད་རེད། དེ་ཡིན་ན་ཡང་ད་དེ་འདྲ་ཅིག་རེད། བྱས་ཙང་ད་ལྟ་ང་ཚོ་སྦྱོར་ལམ་གྱི་གནས་སྐབས་དེ་ལ་གཙོ་བོ་རྟོག་པ་རེད་བ། གང་ཟག་གི་བདག་མེད་སྒོམ་པའི་རྟོག་པ་ཆགས་བསྡད་ཡོད་རེད་བ། མཐོང་ལམ་ཆགས་འོང་དུས་ག་ལ་གང་ཟག་གི་བདག་མེད་རྟོགས་པའི་རྟོག་མེད་ཆགས་ཀྱི་རེད་བ། རྟོག་པ་དང་རྟོག་མེད་ཀྱི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དོན་སྤྱི་གི་སྣང་བ་ཡོད་མེད་ཀྱི་ཁྱད་པར་དེ་མ་གཏོགས་ཡོད་མ་རེད། དོན་སྤྱི་གི་སྣང་བ་མེད་མཁན་ཆགས་སོང་ན་ཁོ་རྟོག་མེད་ཆགས་འགྲོ། དོན་སྤྱི་གི་སྣང་བ་ཡོད་ན་རྟོག་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་སྦྱོར་ལམ་དྲོད་ནས་དོན་སྤྱི་གི་སྣང་བ་དེ་ཤུགས་ཆུང་རུ་འགྲོ་ཡག་འགོ་ཚུགས་ཚར་རེད། དོན་སྤྱི་གི་སྣང་བ་དེ་ག་དུས་རྫོགས་སོང་ན་ཡང་མཐོང་ལམ་ཆགས་འགྲོ་གི་རེད་ད། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་ཆགས་འོང་དུས། ཨ་ནི་སྦྱོར་ལམ་དྲོད་ནས་དམིགས་བསལ་གྱི་ཁོ། སྤྱིར་བཏང་ང་ཚོ་ཅིག་ཚོགས་ལམ་འདྲ་བ་དེ་འདྲ་ཡིན་ན་ཡང་ཁོ་མཐོང་ལམ་ཐོབ་པའི་ཅིག་གྲ་སྒྲིག་འདྲ་བ་ཅིག་ལྟར་བ། སྦྱོར་བ་འདྲ་བ་ཅིག་ལྟར་བ་ཡིན་ན་ཡང་དམིགས་བསལ་གྱི་ཨ་ནི། སྦྱོར་ལམ་དྲོད་སྐད་ཅིག་དང་པོ་ནས་གང་ཟག་གི་བདག་མེད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དང་། དེ་འདྲའི་འགོ་བཙུགས་ཡོང་དུས་ག་ལ་ཁོ་དམིགས་བསལ་གྱི་ཨ་ནི་འཕགས་ལམ་གྱི་སྦྱོར་བ་ལ་རྒྱག་དགོས་ཡག་གི་གནད་འགག་དེ་དེ་ཆགས་ཀྱི་མ་རེད་ཟེར། ད་ལྟ། ད་སྦྱོར་ལམ་རེད་བ། འདི་བཀྲ་ཤིས་དོན་གྲུབ། ད་སྦྱོར་ལམ་དྲོད་རྩེ་མོ་བཟོད་པ། སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་གྱི་གནས་སྐབས་དེ་ལ། ཨ་ནི་སྤྱིར་བཏང་གི་ཨ་ནི། ག་རེ་ཟེར་དགོས་རེད། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡིན་པ་དང་མ་ཡིན་པ་ཅི་རིགས་ཡོད་རེད། གཙོ་བོ་དེ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཆགས་བསྡད་ཡོད་རེད། གཙོ་བོ་དེ་དཔེར་ན་ཨ་འདི་རེད་ད། ཉན་ཐིག་ཟེར་དགོས་པ་ད་ཉན་ཐིག་གི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་པོ་དེ་ལ། ཨ་ནི་གང་ཟག་བདག་མེད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡིན་མ་ཡིན་ཅི་རིགས་ཡོད་རེད། གཙོ་བོའི་དབང་དུ་བྱས་ན་ད་ཁོ་རང་གི་ལས་ཀ་གཙོ་བོ་དེ་དེ་རེད་མ་གཏོགས་བར་ཐག་ལ་བར་ཐག་ལ་ཡང་། ག་རེ་ཟེར་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་མངོན་དུ་མ་བྱས་པའི་གནས་སྐབས་དེ་འདྲ་ཡོད་རེད། དགེ་རྩ་གཞན་པ་བསགས་པའི་གནས་སྐབས་དེ་འདྲ་ཡོད་རེད། ཡོད་རེད། དེ་འདྲ་ཡིན་ཙང་སྦྱོར་ལམ་མཉམ་བཞག་དང་སྦྱོར་ལམ་རྗེས་ཐོབ་གཉིས་ཀ་ཡོད་རེད། ད་གནད་འགག་ཅིག་ག་རེ་ཟེར་ན་རང་རྒྱལ་ལ་ཡང་། རང་རྒྱལ་སྐད་ཆ་བཤད་འོང་ད་ལྟ་དེ་རེད་སོང་ཨ། ད་རང་རྒྱལ་སྐད་ཆ་བཤད་འོང་དུས་སྐབས་ལ་བསེ་རུ་ལྟ་བུའི་རང་རྒྱལ་མ་གཏོགས་རེད་ད་དེ་འདྲ་བཞིན་དུ། བསེ་རུ་ལྟ་བུའི་རང་རྒྱལ་མ་གཏོགས་པའི་རང་རྒྱལ་གྱི་སྦྱོར་ལམ་ལ་ཡང་། ཨ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་པོ་དེ་ལ། ཨ་ནི། སྦྱོར་ལམ་མཉམ་བཞག་ཡིན་པ་དང་མ་ཡིན་པ་ཅི་རིགས་ཡོད་རེད། ད་སྦྱོར་ལམ་མཉམ་བཞག་ཟེར་དུས། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་སྦྱོར་ལམ་མཉམ་བཞག་རེད། ག་དུས་ཡིན་ན་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་མངོན་དུ་བྱས་ནས་བསྡད་དགོས་མ་རེད། ཡོ་བར་མཚམས་ལ་དེ་ལ་ཅིག་ཁོ་རང་གིས་ཅིག་ཚོགས་གཞན་པ་བསགས་ཡ་དེ་འདྲ་ཡོང་གི་རེད་བ། དཔེར་ན་དགེ་རྩ་གཞན་པ་དེ་འདྲ་གཞན་པ། ཚོགས་གཞན་པ་བསགས་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲས་བྱས་སོང་ན། ཨ་ནི་ཁོ་སྦྱོར་ལམ་རྗེས་ཐོབ་ཆགས་འགྲོ་རེད། དེ་ཡོད་རེད། ད་ད་རེས་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། འདི་རེད་ད། བསེ་རུ་ལྟ་བུའི་རང་རྒྱལ་ལྟ་བུ་བྱས་ན། བསེ་རུ་ལྟ་བུའི་རང་རྒྱལ་དེ་ལ་ཨ་ནི་སྦྱོར་ལམ་ལ་མཉམ་བཞག་མ་གཏོགས་རྗེས་ཐོབ་ཁྱོན་ནས་ཡོད་མ་རེད། བསེ་རུ་ལྟ་བུའི་རང་རྒྱལ་ལྟ་བུ་བྱས་ན། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆེ་ཆུང་ཡོངས་རྫོགས་ལ། དེ་ནི། ག་སོ་གང་ཟག་གི་བདག་མེད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་རང་མ་གཏོགས་ཅིག་གིས། དེའི་བར་མཚམས་ལ་དེ་ལ་ཡར་ལྡང་ནས་ལས་ཀ་གཞན་པ་བྱེད་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་དམིགས་བསལ་གྱི་ད་ཞི་ལྷག་མ་ཡིན་འགྲེལ་བཤད་ཅིག་ཆགས་ཀྱི་ཡོད་རེད། ད་དེ་སྐད་ཆ་དེ་ནོར་མ་སོང་ཨ། ད་ནི་ངས་ཞུ་ཡ་དེ། ངས་ཞུ་ཡ་དེ་ག་ཟེར་ན་སྦྱོར་ལམ་ཆེ་ཆུང་ཡོད་རེད་བ་རྒན་ལགས། སྦྱོར་ལམ་ཆེ་ཆུང་དེ་ཨ་ནི་ག་རེ་ཟེར་དགོས་རེད། སྦྱོར་ལམ་ཆེ་ཆུང་དེ་ག་རེ་ཟེར་དགོས་རེད། ཨ་ནི་དེང་དུས་སྐད་ཅིག་མ་གཅིག་གི་ཡུན་ཚད་ལ་མ་གཏོགས་ཡོད་མ་རེད་བ། དེ་མེད་དུས་སྐབས་ལ་དེ་ལ། སྦྱོར་ལམ་མཉམ་བཞག་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་མ་གཏོགས་དེ་ལ་དེ་ནི་སྦྱོར་ལམ་མཉམ་བཞག་དང་རྗེས་ཐོབ་ཟེར་ཡ་དེ་ཡོད་མ་རེད། དེ་ལ་ཡོད་མ་རེད་ཟེར་ངས་དེ་ཞུས་ད། ད་ད་ལྟ་ང་ཚོ་ཉན་ཐིག་གི་སྦྱོར་ལམ་ལ་སྐད་ཆ་བཤད་རེད་བ། ད་ཉན་ཐིག་གི་སྦྱོར་ལམ་ལ་ད་ལྟ་སྐད་ཆ་བཤད་བྱ་དེ་གས་དེ། ཨ་ནི་རང་རྒྱལ་ལ་ཆ་བཞག་ནས་ཞུས་པ་ཡིན་ན། བསེ་རུ་ལྟ་བུའི་རང་རྒྱལ་ཡོད་རེད་བ། དགེ་རྩ་ཆེན་པོ། བསེ་རུ་ལྟ་བུའི་རང་རྒྱལ་མ་གཏོགས་པའི་རང་རྒྱལ་གཞན་ལ་ཡང་གཅིག་པ་གཅིག་རྐྱང་རེད། བསེ་རུ་ལྟ་བུའི་རང་རྒྱལ་མ་གཏོགས་པའི་རང་རྒྱལ་གཞན་ལ་ཡང་དེ་ནི་ཡང་དྲོད་རྩེ་མོ་བཟོད་པ་ལ་སྦྱོར་ལམ་མཉམ་བཞག་དང་རྗེས་ཐོབ་གཉིས་ཀ་ཡོད་པ། ཆེ་ཆུང་ལ་མེད་པ་དེ་གཅིག་པ་རེད། བསེ་རུ་ལྟ་བུའི་རང་རྒྱལ་མ་གཏོགས་ལ་གཅིག་པ་རེད། ད་བསེ་རུ་ལྟ་བུའི་བསེ་རུ་རང་རྒྱལ་ཡོད་རེད་བ། ཨ་ནི་བསེ་རུ་རང་རྒྱལ་ལྟ་བུ་ཡིན་ན་ཨ་ནི་སྦྱོར་ལམ་ཡོངས་རྫོགས་མཉམ་བཞག་མ་གཏོགས་ཅིག་སྦྱོར་ལམ་རྗེས་ཐོབ་ཡོད་མ་རེད། སྦྱོར་ལམ་དྲོད་འགོ་བཙུགས་དུས་ནི་གང་ཟག་གི་བདག་མེད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོ་ནས་དེ་རང་མཉམ་བཞག་ད་ག་རང་གི་སྒོ་ནས་མཐོང་ལམ་ལ་ཡང་འགྲོ་བཞག་རེད་མ་གཏོགས་དེའི་བར་མཚམས་ལ་དེ་ནི་དཔེ་མི་རྟག་པ་སྒོམ་ཡ་དང་ངེས་འབྱུང་གི་བསམ་པ་སྒོམ་ཡ་དང་དེ་འདྲའི་སྐྱབས་འགྲོ་སྒོམ་ཡ་དེ་འདྲ་ཡོད་མ་རེད་བར་མཚམས་ལ། མདོར་ན། མཉམ་བཞག་མ་གཏོགས་མེད། སྦྱོར་ལམ་དྲོད་ནས་འགོ་བཙུགས་ཏེ་མཐོང་ལམ་མ་ཐོབ་ཀྱི་བར་དུ་མཉམ་བཞག་ཐུན་གཅིག་ཟེར། ད་དེ་ནས་ཡང་ལ་མཉམ་བཞག་མ་གཏོགས་དེའི་བར་མཚམས་ལ་སྦྱོར་ལམ་རྗེས་ཐོབ་ཟེར་ཡ་དང་དེ་འདྲ་ཡོད་མ་རེད། ད་འདི་ག་དུས་གསལ་བཤད་བྱེད་དགོས་ཡ་ཅིག་ག་རེ་འདུག་ཟེར་ན། སྦྱོར་ལམ་མཉམ་བཞག་དང་རྗེས་ཐོབ་ཟེར་ཡ་ཅིག་ཡོད་རེད་བ། དགེ་རྩ་ཆེན་པོ། སྦྱོར་ལམ་མཉམ་བཞག་དང་རྗེས་ཐོབ་ཟེར་ཡ་དེ། གང་ཟག་གི་བདག་མེད་བསྒོམས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཆགས་དུས་མཉམ་བཞག་རེད་ད། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡར་ལྡང་སོང་ན། ལྡང་ནས་ད་དཔེར་ན་ང་ཚོ་ངེས་འབྱུང་སྒོམ་ཡ། མི་རྟག་པ་སྒོམ་ཡ། སྐྱབས་འགྲོ་སྒོམ་ཡ། དེ་གས་དེ་སྦྱོར་ལམ་རྗེས་ཐོབ་ལ་བརྩི་དགོས་རེད་ཟེར་མ་གཏོགས་ཡང་། སྦྱོར་ལམ་མཉམ་བཞག་ཟེར་ཡོང་དུས་སྐབས་ལ་དེའི་ཁ་ཐུག་དེ་ལ་དེ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ཡ་ཡོད་རེད་པས་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་འཁོར་གྱི་མ་རེད། སྦྱོར་ལམ་མཉམ་བཞག་ཁོ་རང་ལོགས་ཀ་རེད། མཐོང་ལམ་འདྲ་བོ་ཅིག་ཡིན་ན་མཉམ་བཞག་སྒོམ་ལམ་འདྲ་བོ་ཅིག་ན་མཉམ་བཞག་ལ་སྐད་ཆ་བཤད་ཡོང་དུས། བདག་མེད་མངོན་སུམ་རྟོགས་དགོས་རེད་བ། སྦྱོར་ལམ་མཉམ་བཞག་ལ་དགོས་མ་རེད། དེའི་ཚབ་དེ་ལ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོ་ནས་རྟོགས་ན་འགྲིག་གི་རེད། འོ་ཡང་ད་དེ་ཅི་བྱེད། ད་བློ་བདེར་ཅིག་གཟིགས་ཤོག་ཨ། ད་དེའི་འོག་དེ་ལ་སྦྱོར་ལམ་སྐད་ཆ་བཤད་ཚར་བའི་རྗེས་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ་སྟེ་ལམ་ལྔ་ཡི་རྣམ་གཞག་ཁས་ལེན་ཀྱང་། ས་བཅུ་ཁས་མི་ལེན་ཟེར་འདུག་དེ་ཁ་སང་ཅིག་ཞུས་ཚར་ཡིན། ད་ང་ཚོ་དེ་བར་མཚམས་ལ་དེ་ལ་མཐོང་ལམ་སླེབས་སོང་། མཐོང་ལམ་དེ་ཁོ་རང་དཔེ་ཆ་ཁོ་རང་ལྟ་ན་ཡག་ས་རེད། ད་མཐོང་ལམ་སྐད་ཆ་བཤད་འོང་དུས། ད་ད་ལྟ་དེ་ཅིག་ཀློག་དེ་མཐོང་ལམ་སླེབས་འོང་དུས་སྐབས་ལ་ད་དེའི་འོག་དེ་ལ་ཤེས་རིག་སྐད་ཅིག་མ་16་སྐད་ཆ་བཤད་འོང་དུས་མཐོང་ལམ་སླེབས་དགོས་རེད། དེ་ནས་ད་ད་གིན་སྦྱོར་ལམ་བཤད་ཚར་བ། ད་སྦྱོར་ལམ་ནས་ཡང་མཐོང་ལམ་ལ་འཕོ་ཡ་ཅིག་ཡོད་རེད་བ། གི་ཅོ་ཞིག་སྦྱོར་ལམ་ནས་མཐོང་ལམ་ལ་ག་དུས་འཕོ་གི་རེད་ཟེར་ན། དེ་ལས་སླ་པོ་ཞེ་དྲག་རེད། ཨ་ནི་གང་ཟག་གི་བདག་མེད་རྟོགས་པའི་ཞི་ལྷག་ཟུང་འཇུག་གི་རྣལ་འབྱོར་རེད་བ། རྣལ་འབྱོར་བསྒོམས་ནས་དེ་མངོན་སུམ་ངོ་ག་དུས་ཕྱིན་སོང་ན་ཡང་། བློ་དེ་མངོན་སུམ་ངོ་ག་དུས་ཕྱིན་སོང་ན་ཡང་དེ་ནི་མཐོང་ལམ་སྐད་ཅིག་དང་པོ་ཐོབ་སོང་བ་རེད། གང་ཟག་གི་བདག་མེད་རྟོགས་པའི་མངོན་སུམ་ངོ་ག་དུས་ཕྱིན་སོང་ན་ཡང་མཐོང་ལམ་སྐད་ཅིག་དང་པོ་ཐོབ་སོང་བ་རེད། འོ་དེ་རེད། ད་སྤྱིར་བཏང་། ཤེས་བཟོད་སྐད་ཅིག་མ་དེ་ལ་16ཡོད་རེད། མཐོང་ལམ་ལ་ཅི་མེད་རེད་ད། ག་རེ་ཟེར་དགོས་རེད། ད་མཐོང་ལམ་སྐད་ཅིག་དང་པོ་འགོ་བཙུགས་དུས་ནས། ཤེས་བཟོད་སྐད་ཅིག་མ་16ཡོད་རེད། 16གི་ནང་ནས་16དེ། 16 ནང་ནས་ཨ་ནི་བརྒྱད་དེ་བར་ཆད་མེད་ལམ་ཆགས་བསྡད་ཡོད་རེད། བརྒྱད་དེ་རྣམ་གྲོལ་ལམ་ཆགས་བསྡད་ཡོད་རེད། ད་དེ་གི་ནང་ནས་ཨ་ནི་དང་པོ་15དེ་ཨ་ནི་མཐོང་ལམ་ཆགས་བསྡད་ཡོད་རེད། 16པ་དེ་ཨ་ནི་སྒོམ་ལམ་རེད། 16པ་དེ་སྒོམ་ལམ་རེད། འདི་ནི་འདུག་ཤེས་བཟོད་སྐད་ཅིག་མ་16། ཤེས་བཟོད་སྐད་ཅིག་མ་16གི་དང་པོ་15ནི་མཐོང་ལམ་དང་། 16པ་ཨ་ནི་ལམ་རྗེས་ཤེས་ཨ་ནི་སྒོམ་ལམ་ཡིན། ད་དེ་འགྲེལ་བཤད་དེ་ཤེས་བྱ་དང་པོ། ད་འདི་ནང་ནས་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི། བཟོད་པ་དང་ཤེས་པ་ཟེར་འདུག་བཟོད་པ་དང་ཤེས་པ་ཟེར་དུས་སྐབས་ལ་བཟོད་པ་གང་ཡིན་པ་དེ་བར་ཆད་མེད་ལམ་རེད། བཟོད་པ་ལ་བརྒྱད་ཡོད་རེད། དེ་བར་ཆད་མེད་ལམ་རེད། ཤེས་པ་གང་ཡིན་པ་དེ་རྣམ་གྲོལ་ལམ་ཆགས་བསྡད་ཡོད་རེད། དེ་ནས་ད་སྐད་ཅིག་16འདུག་བ། སྐད་ཅིག་16པོ་དེ་ག་རེ་ཟེར་དགོས་རེད། བར་ཆད་མེད་ལམ་རེ་རེ་གི་གཞུག་གུ་དེ་ལ་རྣམ་གྲོལ་ལམ་རེ་རེ་སྐྱེ། བར་ཆད་མེད་ལམ་རེ་རེ་གི་གཞུག་གུ་དེ་ལ་དེ་ནི་རྣམ་གྲོལ་ལམ་སྐྱེ་ནས། སྐད་ཅིག་16པོ་དེ་ཨ་ནི་གོ་རིམ་བྱས་ནས་སྐྱེ་གི་ཡོད་རེད། གོ་རིམ་བྱས་ནས་རིམ་གྱིས་སྐྱེ་བ་མ་གཏོགས་ཅིག་ཅིག་ཅར་དུ་སྐྱེ་བ་དེ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ནས་ཤེས་བྱ་ལ་མི་སྲིད་པ་རེད། ད་དེ་དཔེ་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཐུན་མོང་མ་ཡིན་པའི་བཞེད་པ་རེད། ད་དེ་སེམས་ཙམ་པ་ཡན་ཆད་སུ་གཅིག་གིས་ཁས་ལེན་དགོས་པ་མ་རེད། ཤེས་བཟོད་སྐད་ཅིག་མ་16དེ། གོ་རིམ་བྱས་ནས་སྐྱེ་ཡ་དེ་གཅིག་གི་གཞུག་གུ་གཅིག་གོ་རིམ་བྱས་ནས་སྐྱེ་ཡ་བྱེད་པ་རེད་བ། རིམ་གྱིས་རེ་སྐྱེ་བ་ཅིག་ཅར་དུ་མི་སྐྱེ་བ་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་ཆགས་འདུག་ཐུན་མོང་མ་ཡིན་པའི་བཞེད་པ་ཆགས་བསྡད་པ་རེད་དེ་ཡང་། ད་དེ་ནང་ནས་རེད་བ། དམིགས་བསལ་གྱི་ཡང་ཁོ་གཉིས་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་རྒན་བཀྲ་ཤིས་དོན་གྲུབ། 16ཡོངས་སུ་རྫོགས་པ་རིམ་གྱིས་དུ་སྐྱེ་བ་དེ་ཁོ་གཉིས་གཉིས་ཀྱི་ཐུན་མོང་དུ་བྱས་རེད་བ། དེ་གྲུབ་མཐའ་གོང་མས་མི་འདོད། ད་ཁོ་རང་གཉིས་ནང་ཕན་ཚུན་བར་མཚམས་ལ་དེར་ཁྱད་པར་ག་རེ་ཡོད་རེད་ཟེར་ན། 16པ་དེ་མདོ་སྡེ་པའི་མཐོང་ལམ་བཞག་གི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་16པ་དེ་སྒོམ་ལམ་བཞག་གི་ཡོད་རེད། 15པ་མན་ཆད་དེ་མཐོང་ལམ་རེད། མདོ་སྡེ་པའི་16ཡོངས་རྫོགས་དེ་སྒོམ་ལམ་ཆགས་མཐོང་ལམ་ཆགས་བསྡད་ཡོད་རེད། དེ་མི་འདྲ་བའི་ཁྱད་པར་དེ་རེད། སྐད་ཅིག་16པོ་དེ་ག་རེ་ཟེར་བ་རེད། ཨ་ནི་སྐད་ཅིག་16པོ་དེ་རིམ་གྱིས་དུ་སྐྱེ་བའི་དཔེ་དེ་ལ་ག་རེ་བཞག་འདུག་ཟེར་ན། ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་དཔེར་ན། ཟམ་པ་འཕར་པོ་ཞིག་མགོ་རེད་བ། རྒན་བཀྲ་ཤིས་དོན་གྲུབ། ཟམ་པ་འཕར་པོ་ཅིག་མགོ་ལ། དཔེར་ན་ར་ལུག་འདྲ་བོ་ཅིག་འདུག་སེ་བྱས་ནས་བཤར་ནས་འགྲོ་གི་ཡོད་ན། རེ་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 མ་གཏོགས་མ་ཐར་ས་རེད་ད། རེ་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 མ་གཏོགས་མ་ཐར་ས་ཡི་ཟམ་པ་འཕར་པོ་ཅིག་མགོ་ལ་ར་ལུག་བརྒྱ་ཙམ་ཅིག་འདུག་སེ་བྱས་ནས་ཕར་འགྲོ་གི་ཡོད་ན། ཨ་ནི་གཅིག་གི་གཞུག་གུ་གཅིག་འགྲོ་གི་རེད། དང་པོ་དེ་འགྲོ། དེའི་གཞུག་གུ་དེ་འགྲོ། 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 འདུག་བྱས་ནས་གོ་རིམ་བྱས་ནས་འགྲོ་ཡ་མ་གཏོགས་གཅིག་གི་མཉམ་དུ་འགྲོ་ཡ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་སྐྱེ་གི་རེད། ར་ཟམ་པ་ལ་འགྲོ་བ་ལྟར་དུ་ཨ་ནི་རིམ་གྱིས་ཁོ་ན་སྐྱེ་བར་འདོད། འོ་དེ་ཟེར་བ་རེད། ད་ཤེས་བཟོད་སྐད་ཅིག་མ་16དེ་ད་གིན་བརྒྱད་བར་ཆད་མེད་ལམ་དང་བརྒྱད་རྣམ་གྲོལ་ལམ་བཞག་གི་རེད་གསུངས་པ་རེད་བ། ད་དེ་ཤེས་པ་ལ་དང་པོ་ག་རེ་དགོས་རེད་ཟེར་ན། ཨ་ནི་ཁོ་སྤང་བྱ་བརྒྱད་དེ་ངོས་འཛིན་བྱེད་དགོས་རེད་ཟེར། སྤང་བྱ་ཐུན་མོང་མ་ཡིན་པའི་སྤང་བྱ་བརྒྱད་ཡོད་རེད། ཐོབ་སྤང་བརྒྱད་ཡོད་རེད། ཐོབ་སྤང་བརྒྱད། ཐོབ་སྤང་བརྒྱད་པོ་དེ་སྤངས་པའི་བར་ཆད་མེད་ལམ་བརྒྱད་ཡོད་རེད། ཐོབ་སྤང་བརྒྱད་པོ་དེ་སྤངས་པའི་རྣམ་གྲོལ་ལམ་བརྒྱད་ཡོད་རེད། དེ་ལ་ཤེས་བཟོད་སྐད་ཅིག་མ་16ཟེར་དགོས་རེད། སྤང་བྱ་གི་ཐོབ་སྤང་བརྒྱད་ཡོད་རེད། སྤང་བྱ་གི་ཐོབ་སྤང་བརྒྱད་བཞག་དགོས་རེད། བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ། སྤང་བྱ་གི་ཐོབ་སྤང་བརྒྱད་སྤངས་པའི་བར་ཆད་མེད་ལམ་བརྒྱད་ཡོད་རེད། སྤང་བྱ་གི་ཐོབ་སྤང་བརྒྱད་སྤངས་པའི་རྣམ་གྲོལ་ལམ་བརྒྱད་ཡོད་རེད། དེ་བརྒྱད་ལ་ཤེས་བཟོད་སྐད་ཅིག་མ་16ཟེར། ད་དེ་ནང་ནས་ག་རེ་ཟེར་དགོས་རེད། རེད་བ། ཐོབ་སྤང་བརྒྱད་པོ་དེ་ནི་སྤངས་པའི་གི་ཐོབ་སྤང་བརྒྱད་པོ་གི་དངོས་གཉེན་བྱེད་པའི་བར་ཆད་མེད་ལམ་བརྒྱད་དེ་ལ། བར་ཆད་མེད་ལམ་བརྒྱད་དེ་དངོས་གཉེན་རེད། དངོས་གཉེན་བྱེད་པའི་གནས་སྐབས་དེ་ལ་ཁོ་ལ་བར་ཆད་མེད་ལམ་ཟེར་གི་ཡོད་རེད། དེའི་གི་ཐོབ་སྤང་བརྒྱད་པོ་དེ་ལ་དངོས་གཉེན་བྱས་ནས་སྤངས་པའི་འགོག་བདེན་ཐོབ་ཡོང་དུས་སྐབས་ལ་དེའི་གནས་སྐབས་དེ་ལ་ནི་རྣམ་གྲོལ་ལམ་ཆགས་པ་རེད། བར་ཆད་མེད་ལམ་རྣམ་གྲོལ་ལམ་དབྱེ་བ་གཅིག་ཏུ་འདུག་ཟེར་བ། དེའི་གནས་སྐབས་ཀྱི་ད་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ལ། ད་ལྟ་ན་ངས་ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་རྟོགས་པའི་བར་ཆད་མེད་ལམ་དང་གང་ཟག་གི་བདག་མེད་རྟོགས་པའི་རྣམ་གྲོལ་ལམ་ཟེར་ནས་སྐད་ཆ་བཤད་བསྡད་ཡ་དེ། ད་ནི་ང་ཚོ་ཤེས་བཟོད་དང་པོ་ལ་སྦྱར་ནས་བཤད་པ་ཡིན་ཟེར། ཤེས་བཟོད་དང་པོ་ལ་སྦྱར་ནས། སྐད་ཅིག་16གི་ནང་ནས་དང་པོའི་བར་ཆད་མེད་ལམ་དང་དང་པོའི་རྣམ་གྲོལ་ལམ་གཉིས་ལ་སྦྱར་ནས་བཤད་པ་ཡིན་ད་ཟེར། མ་གཏོགས་ཡང་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་བདག་མེད་གཅིག་རྐྱང་རྟོགས་དགོས་རེད་ཟེར་དེ་དགོས་ཡོད་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོ་མདོ་སྡེ་པ་ཡན་ཆད་བྱས་ན་རེད་བ། མདོ་སྡེ་པ་ཡན་ཆད་བྱས་ན་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ཨ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་ག་རེ་དགོས་རེད་ཟེར་ན། དེ་དགོས་རེད། བདག་མེད་རྟོགས་པ་དགོས་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་ཨ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་བདེན་པ་བཞི་ཀ་རྟོགས་ངེས་ཡོད་རེད། བདེན་པ་བཞི་ཀ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་བཞི་ལམ་བདེན་བཞི་ཀ་རྟོགས་པའི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཡོད་རེད། ད་དེའི་ནང་ནས་དཔེར་ན་ཨ་ནི་མཐོང་ལམ་ཨ་ནི་ག་རེ་ཟེར་དགོས་རེད། ཤེས་པ་དང་བཟོད་པ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་སྐད་ཅིག་དང་པོ་གཉིས་པོ་དེ་ཨ་ནི་བདག་མེད་སྒོམ་ངེས་དེ་ཆགས་བསྡད་ཡོད་རེད། ངས་དེ་དང་སྦྱར་ནས་ཞུ་གི་ཡོད། དེ་ཡང་བྱེ་བྲག་སྨྲ་བའི་དམིགས་བསལ་གྱི་ཁྱད་ཆོས་ཤིག་རེད། ད་ག་རེ་ཟེར་དགོས་རེད། ང་ཚོ་ད་ཐོབ་སྤང་བརྒྱད་དེ་ག་རེ་རེད་ཟེར་ན། ཨ་ནི་འདས་པའི་སྡུག་བསྔལ་མཐོང་སྤང་། འདས་པའི་ཀུན་འབྱུང་ཐོབ་སྤོང་། འདས་པའི་འགོག་པ་ཐོབ་སྤོང་། འདས་པའི་ལམ་ཐོབ་སྤོང་། དེ་ནས་འཁོར་གོང་མ་ཟེར་གི་རེད། ད་གཟུགས་དང་གཟུགས་མེད་ཟེར་མིན་ད་གཟུགས། ད་བཟོད་པ་དེ་ང་ཚོ་བར་ཆད་མེད་ལམ་རེད་བ། སྡུག་བསྔལ་ཆོས་བཟོད། དེ་བར་ཆད་མེད་ལམ་དེ་སྐད་ཅིག་དང་པོ་དེ་རེད། དེ་ག་རེ་དམིགས་ཡུལ་བྱེད་དགོས་པ་རེད་ཟེར་ན། འདས་པའི་སྡུག་བསྔལ་ཐོབ་སྤོང་དེ་རེད། འདས་པའི་སྡུག་བསྔལ་ཐོབ་སྤོང་དེ་ལ་དམིགས་ཡུལ་བྱེད་དགོས་པ་རེད། སྐད་ཅིག་གཉིས་པ་དེ་སྡུག་བསྔལ་ཆོས་ཤེས། སྡུག་བསྔལ་ཆོས་ཤེས་དེ་གིས་དེ་ནི། འདས་པའི་སྡུག་བསྔལ་ཐོབ་སྤོང་སྤོང་བའི་རྣམ་གྲོལ་ལམ་དེ་རེད། དེ་ལ་ཆོས་ཤེས་ཟེར་གི་རེད། ད་དེ་ཟེར་ན་སྦྱང་འགྲོ་ཡ་རེད། སྡུག་བསྔལ་ཆོས་བཟོད། སྡུག་བསྔལ་ཆོས་བཟོད་ཟེར་ན་སྐད་ཅིག་དང་པོ་དེ་རེད། བར་ཆད་མེད་ལམ་དེ་རེད། སྡུག་བསྔལ་ཆོས་ཤེས་ཟེར་ན་སྐད་ཅིག་གཉིས་པ་རྣམ་གྲོལ་ལམ་དེ་རེད། དེ་གི་སྤང་བྱ་དེ་ཨ་ནི་འདས་པའི་སྡུག་བསྔལ་ཐོབ་སྤོང་དེ་རེད་ད། ད་སྡུག་བསྔལ་ཆོས་བཟོད་དང་ཆོས་ཤེས་ཐོབ་ཚར་བ། དེའི་རྗེས་ཁོས་ག་རེ་སྤང་དགོས་རེད་ཟེར་ན། འཁོར་གོང་མའི་གི་སྡུག་བསྔལ་ཐོབ་སྤོང་སྤང་དགོས་རེད། ད་འཁོར་གོང་མའི་གི་སྡུག་བསྔལ་ཐོབ་སྤོང་སྤང་དགོས་རེད། ད་འཁོར་གོང་མའི་སྡུག་བསྔལ་ཐོབ་སྤོང་སྤང་འོང་དུས་སྐབས་ལ། འཁོར་གོང་མའི་སྡུག་བསྔལ་ཐོབ་སྤོང་སྤོང་བྱེད་ཀྱི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་པོ་དེ་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། སྡུག་བསྔལ་རྗེས་བཟོད་དང་རྗེས་ཤེས། ད་རྗེས་ཟེར་ཡ་ཅིག་ཚིག་ཐེ་བ་ཅིག་སྡུག་བསྔལ་རྗེས་བཟོད་དང་རྗེས་ཤེས། དེ་གི་རྗེས་དེ་ག་རེ་ཟེར་ན། སྔོན་ལ་ཡི་གེ་འདས་པའི་གི་སྡུག་བསྔལ་ཆོས་བཟོད་སྔོན་ལ་ཐོབ་ནས་དེའི་གཞུག་གུ་ཐོབ་པ་ཡིན་ད་ཅི། དེ་ནི་རྗེས་བཟོད། སྔོན་ལ་སྡུག་བསྔལ་ཆོས་ཤེས་ཐོབ་ནས་དེའི་གཞུག་གུ་ཐོབ་པ་ཡིན་ད་རྗེས་ཤེས། སྡུག་བསྔལ་རྗེས་བཟོད་དང་རྗེས་ཤེས་ཟེར་དུས་འཁོར་གོང་མའི་གི་སྡུག་བསྔལ་ཐོབ་སྤོང་སྤོང་བའི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་དེ་རེད། ད་ད་ལྟ་དེ་ཤེས་སོང་ན། དེ་བཞི་པོ་དེ་མིང་བཏགས་ནས་ཤེས་སོང་ན་ཨ་ནི། ཀུན་འབྱུང་ལ་གཅིག་པ་རེད། གཞི་གཅིག་པ་རེད། འགོག་བདེན་ལ་གཞི་གཅིག་པ་རེད། ལམ་ལ་གཞི་གཅིག་པ་རེད། གཞི་གཅིག་ལ་ཆགས་བསྡད་རེད། ད་དེའི་སྐད་ཅིག་བཞི་དེ་ཤེས་སོང་ན་ར། ད་སྡུག་བདེན་ལ་བརྟེན་པའི་སྐད་ཅིག་བཞི་འདུག་བ་གི་ཅོ་ཤེས། དེའི་སྐད་ཅིག་བཞི་པོ་དེ་ཤེས་སོང་ན། འདས་པའི་སྡུག་བསྔལ་ཐོབ་སྤོང་དང་འཁོར་གོང་མའི་སྡུག་བསྔལ་ཐོབ་སྤོང་གི་དངོས་གཉེན་བྱེད་པའི་བར་ཆད་མེད་ལམ་བཞི་པོ་དེ་གི་རྣམ་གཞག་དེ་ཤེས་སོང་ན། ད་ཀུན་འབྱུང་ལ་གཅིག་པ་གཅིག་རྐྱང་རེད་བྱེད་སྟངས། དང་པོ་ཨ་ནི་འདས་པའི་ཀུན་འབྱུང་གི་ཆོས་བཟོད་ཆོས་ཤེས་བྱས། དེའི་གཞུག་གུ་འཁོར་གོང་མའི་ཀུན་འབྱུང་གི་རྗེས་བཟོད་རྗེས་ཤེས་གཉིས་བྱས། དེ་ནས་འདས་པའི་ལམ་གྱི་ཆོས་བཟོད་ཆོས་ཤེས། དེ་ནས་འཁོར་གོང་མའི་ལམ་གྱི་རྗེས་བཟོད་རྗེས་ཤེས། དེ་ནས་མ་རེད། ལམ་མ་ལ་དང་འགོག་བདེན། འདས་པའི་འགོག་པ་ཐོབ་སྤོང་སྤོང་བའི་རྗེས་བཟོད་རྗེས་ཤེས། ཆོས་བཟོད་ཆོས་ཤེས། དེའི་གཞུག་གུ་འཁོར་གོང་མའི་གི་འགོག་པ་ཐོབ་སྤོང་སྤོང་བའི་རྗེས་བཟོད་རྗེས་ཤེས། དེའི་གཞུག་གུ་ལམ་ལ་ཡང་ད་ག་རང་བཞིན་སྦྱང་འོང་དུས་ཅི་ཆུ་ཏག་ཏག་ཁོ་འགྲོ་འདུག་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་རེད་བ། ད་ད་ལྟ་གྲུབ་མཐའ་གོང་མ་སེམས་ཙམ་པ་ཡན་ཆད་བྱས་ན་རེད་ད། སེམས་ཙམ་པ་ཡན་ཆད་བྱས་ན་ད་གིན་བར་ཆད་མེད་ལམ་བརྒྱད་འདུག་བ། བར་ཆད་མེད་ལམ་བརྒྱད་དེ་དོན་གཅིག་རེད། སྐྱེ་ཡག་གི་དུས་ཚོད་གཅིག་པ་གཅིག་རྐྱང་རེད། མཐོང་ལམ་བར་ཆད་མེད་ལམ་བརྒྱད་དེ་དོན་གཅིག་རེད། དོན་གཅིག་རེད་ད། དོན་གཅིག་ཆགས་ཡོད་རེད། ཁོང་ཚོ་སྐྱེ་ཡག་གི་དུས་ཚོད་གཅིག་རེད། རྣམ་གྲོལ་ལམ་བརྒྱད་དེ་དོན་གཅིག་རེད། རྣམ་གྲོལ་ལམ་བརྒྱད་དེ་ཁོ་རང་ཚོ་ཁོ་རང་ཚོ་སྐྱེ་ཡག་གི་དུས་ཚོད་གཅིག་རེད། སེམས་ཙམ་པ་དབུ་མ་རང་རྒྱུད་པ་ཐལ་འགྱུར་བ་བྱས་ན་དེ་རེད། དེ་འདྲ་ཡིན་ཙང་ད་སྐྱེ་ཡག་གི་དུས་ཚོད་དེ་སྐད་ཅིག་16ཡོད་མ་རེད། གཉིས་མ་གཏོགས་ཡོད་མ་རེད། བར་ཆད་མེད་ལམ་དེ་སྔོན་ལ་བྱེད་ཀྱི་རེད། བར་ཆད་མེད་ལམ་བརྒྱད་དེ་སྔོན་ལ་དུས་ཚོད་གཅིག་ནང་ལ་བྱེད་ཀྱི་རེད། རྣམ་གྲོལ་ལམ་བརྒྱད་དེ་དུས་ཚོད་གཅིག་ནང་ལ་གཞུག་གུ་བྱེད་ཀྱི་རེད། དེ་སེམས་ཙམ་པ་ཡན་ཆད་སྐད་ཆ་ཡིན། ད་ཐ་མ་དེ་ལྟ་འདི་ལྟ་ཤོག་ལམ་བདེན་ལ་ཤེས་པས་མ་ཁྱབ། བྱེ་བྲག་སྨྲ་བའི་ལུགས་རེད་ད། ལམ་བདེན་ལ་ཤེས་པས་ཁྱབ་གི་མ་རེད། ལམ་བདེན་ལ་གཟུགས་བཞག་དགོས་པ་རེད། ཟག་མེད་ཀྱི་ཕུང་པོ་ལྔ་ཀ་ལམ་བདེན་རེད། ཤེས་པས་མ་ཁྱབ་དེ་ཟག་མེད་ཀྱི་ཕུང་པོ་ལྔ་ཀ་ལམ་བདེན་བཞག་དགོས་དུས་སྐབས་ལ་ཟག་མེད་ཀྱི་གཟུགས་ཕུང་དེ་ཡང་ཨ་ནི་ལམ་བདེན་བཞག་དགོས་རེད། ཟག་མེད་ཀྱི་གཟུགས་ཕུང་ཟེར་ཡ་བཞག་རྒྱུ་རེད། དེ་སྔས་མ་ང་ཚོ་ད་ཨ་ནི་ལྕགས་སྲེག་དེ་ཚོ་སློབ་ཁྲིད་བྱས་ཡོང་མཁན་དེ་ཚོ་ཡིན་ན་ལྕགས་སྒྲོག་ལ་འགྲོ་སོང་ཨ། ཟག་མེད་ཀྱི་གཟུགས་ཕུང་ཟེར་ཡ་ཅིག་རེད། དེ་ལམ་བདེན་བཞག་གི་རེད། ཟག་མེད་ཀྱི་གཟུགས་ཕུང་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལྔ་དང་ལས་ཀྱི་མཐའ་དང་ཚོར་བ་ཟེར་ཡ་འདྲ་བོ་དེ་ཚོ་རེད། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་འོ་དེ་རེད། དེ་ཚོ་གཟུགས་ཕུང་བཞག་གི་རེད། དེ་ཟག་མེད་རེད། ལམ་བདེན་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྤྱིར་བཏང་ལམ་བདེན་ལ་ཟག་མེད་ཡིན་པས་ཆོག་གི་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན། ལམ་བདེན་ལ་ཤེས་པ་ཡིན་པས་ཆོག་གི་མ་རེད། ལམ་བདེན་ངོ་བོ་གཅིག་པའི་གཟུགས་ཡོད་རེད། ཡོད་ཡ་ག་རེ་ཟེར་ན་ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད་བ། ཟག་མེད་ཀྱི་ཕུང་པོ་ལྔ་ཀ་དེ་ལམ་བདེན་བཞག་གི་རེད། དེའི་ནང་ནས་ཟག་མེད་ཀྱི་གཟུགས་ཕུང་དེ་ལམ་བདེན་ཡིན་དུས་གཟུགས་ཕུང་ཡིན་ངེས་ལམ་བདེན་ཞིག་སླེབས་ཡོང་གི་འདུག་བ་ཟེར་ནས་ད་བསམ་བློ་དེ་བཏང་ཤོག་ད་ལམ་བདེན་ལ་ཤེས་པས་མ་ཁྱབ་ཟེར་ཡ་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་རེད། མདོ་སྡེ་པ་ཡན་ཆད་བྱས་ན་ལམ་བདེན་ལ་ཤེས་པས་ཁྱབ་དགོས་རེད། དེ་ཤེས་དགོས་ཡ་གནད་འགག་ཅིག་རེད། ཨ་ནི་ཡང་ལམ་བདེན་ལ་ག་རེ་ཡོད་རེད་ཟེར་ན། ལམ་བདེན་ལ་གཟུགས་བཞག་ཡ་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་ཅིག་རེད། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ལམ་བདེན་ལ་གཟུགས་ཡོད་མ་རེད། འོ་ད་དེ་ཚོ་གནད་འགག་ཆེན་པོ་རེད། ཨོ་ད་དེ་འདྲ་ཅིག་རེད་ཤག་ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཅིག་ལ་མཚམས་བཞག་གི་ཡིན་ཟེར་བ། མཚམས་བཞག་གི་ཡིན། ད་རྗེས་མ་ནས་ང་ཚོ་འབྲས་བུའི་རྣམ་གཞག་ཕྱི་མ་འབྲས་བུའི་རྣམ་གཞག་ངོས་ནས་སླེབས་པའི་རྩ་ནས་དེ་ནས་མར་ཏོག་ཙམ་ལས་སླ་པོ་འདུག་དེ་ནས་ད་སྒོམ་ལམ་གྱི་སྐོར་དེ་ངས་འགྲེལ་བཤད་རྒྱག་བྱུང་མ་སོང་། སྒོམ་ལམ་མི་སློབ་ལམ་གཉིས་ད་རྗེས་མའི་དུས་ཚོད་ནང་ང་ཚོ་འགྲེལ་བཤད་དེ་དུས་ཤིག་རྒྱག་ན་འགྲིག་ས་རེད། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་དགེ་བཀྲ་ཤིས་དོན་གྲུབ་ཀྱིས་ངའི་གསུང་སྐད་ལ་བཀའ་དྲིན་ཆེ་ལགས།